བདེ་མོ། བདེ། ང་ཚོ་བོད་སྐད་ཀྱི་ག་ཚོད་ཡོད་རེད། གསལ་བྱེད་30་དང་གསལ་བྱེད་30། དེ་ནས་ང་ཚོ་བོད་ཀྱི་དབྱངས་ཆི་ཡོད་རེད། དབྱངས་བཞི། ག་ཚོད་རེད། གང་ཚོད་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། བདེ་མོ། བདེ་མོ། དེ་ནས་ང་ཚོ་བོད་ཀྱི་ཡི་གེ་སྔོན་འཇུག་ཡི་གེ་ག་ཚོད་ཡོད་རེད། སྔོན་འཇུག་ལྔ་ཡོད་རེད། ག་ཚོད་རེད། ཀ་ཏ་བ་མ་འ་སྔོན་འཇུག། རྗེས་འཇུག་ཡི་གེ་ག་ཚོད་ཡོད་རེད། རྗེས་འཇུག་10། རྗེས་འཇུག་10། གང་གང་རེད། ག་ང་ད་ན་བ་མ་འ་ར་ལ་ས་ན་རྗེས་འཇུག་10། ཨོ་ཡ་ཡ་ཡ། དཔེ་མ་ཟིག་ཡག་པོ་འདུག་མུ་མཐུད་དུ་ཤུགས་རྒྱོབ་ཨ། ཡ། ད་ཁྱེད་ཚོ་ནི་གི་སུ་ཡིན། ཨོ་ཚང་མ་མཁས་པ་ཏག་ཏག་རེད་ཨ། ད་ངས་ཁོ་དྲི་བ་ཟིག་འདྲི་ཨ། ངས་ལོ་རིམ་དྲུག་པ་གི་དཔེ་ཆ་གི་ནང་ནས་ངས་ཁྱོད་ལྡོག་མཐའ་གི་ཡི་གེ་ག་ཟིག་འདྲི་ཨེ་རེད། སྡུག་བསྔལ་གི་ལྡོག་མཐའ་ཅི་རེད། བ་ད་ལ་འདི་ས་གི་ག་ཡི་ད་ཅ་གི་གུ་ཇི་ད་ཅི་བདེ་སྐྱིད། བདེ་སྐྱིད། ཡ་ཡ་ཡ། གཡོ་སྒྱུ་གི་ལྡོག་མཐའ་ཅི་ཟིག་རེད། ག་ཞ་ཡ་གཞུང་ད་ད་ཅ་ང་དྲང་གཞུང་དྲང་། གཞུང་དྲང་། ཡ་ཡ། དབུལ་པོ་གི་ལྡོག་མཐའ་ཅི་ཟིག་རེད། ཕ་ཆ་ཆུ་ག་ཕྱུག་པ་པོ་ཕྱུག་པོ། ཕྱུག་པོ། དལ་མོ་གི་ལྡོག་མཐའ་ཅི་ཟིག་རེད། མ་ད་ཉེ་ཉེ་ར་མྱུར་བ་མྱུར་བ། མྱུར་བ། ཨོ་དཔེ་མ་ཟིག་ཡག་པོ་འདུག་ཨ། མུ་མཐུད་དུ་ཤུགས་རྒྱོབ་ཨ། ཨོ་ཡ། ཡ་ད་ངས་སེ་འདྲི་ཨ་འདྲི། ཨོ་ཚང་མ་ལག་པ་བཀྱག་དེ་ལས། ད་ཁོ་གི་ལག་པ་བཀྱག་མེད་ངས་ཁོ་འདྲི་ཨ། བོད་ཀྱི་རིག་གནས་ཆེ་ལྔ་པོ་གང་རེད། ལྔ་ཡོད། སྒྲ་རིག་པ། བཟོ་རིག་པ། ཕྱི་མ་རིག་པ། གསོ་བ་རིག་པ། ནང་དོན་རིག་པ། ཨོ་ཡ་ཡ། རིག་གནས་ཆུང་བ་ལྔ། ལྔ་ཡོད། སྙན་ངག་མངོན་བརྗོད། བསྡུས་བརྗོད། ཟློས་གར། སྐར་རྩིས།